རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ང་ཐུབ་བསྟན་རབ་བརྟན་ཡིན། དེ་ནི་དེ་རིང་ངས་བརྙན་ཐུང་ཅིག་བཟོ་གི་ཡོད། ད་ད་ལྟ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དེ་ནི་པཎ་ཆེན་རིན་པོ་ཆེ་ད་སྐུ་གྲོངས་པའི་ཉིན་མོ་དེ་ལ་ང་ཚོ་བོད་ཀྱི་སྐད་ཡིག་ཉིན་མོ་དུ་བྱས་ནས་གཏན་འབེབས་གནང་བ་གཞིར་བཟུང་གི་ཐོག་ནས། ད་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་མཐོ་སློབ་ཁག་རེད། ས་གནས་གལ་ཆེན་ཁག་མང་པོ་ཅིག་ལ་ཨ་ནི་ད་མཁས་པ་དང་ཅིག་འབུམ་རམས་པ་དང་དེ་འདྲའི་ད་ནམ་རྒྱུན་སྤྱི་ཚོགས་ནང་ལ་སྐད་གྲགས་ཡོད་མཁན་མང་པོ་ཅིག་གདན་འདྲེན་ཞུས་ཐོག་ནས་ཨ་ནི་གཏམ་བཤད་ཀྱི་ལས་རིམ་ཅིག་སྤེལ་དང་སྤེལ་བཞིན་པ་རེད། དེ་ནས་ང་རང་ལ་ཡིན་པ་ཡིན་ན་ད་ལྟ་ཝ་རོ་ཌ་ས་གནས་ལ་ཡོད་པའི་ཨ་ནི་ང་ཚོ་བོད་པའི་སློབ་ཕྲུག་དེ་ཚོ་ལ་ཨ་ནི་བོད་ཀྱི་སྐད་ཡིག་དང་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གཏམ་བཤད་ཅིག་ཏུ་ཕྱིན་བྱེད་དགོས་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ད་ལྟ་འགྲེལ་བཤད་དེ་བྱེད་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་ང་རང་ཡིན་པ་ཡིན་ན་ད་སྔོན་མ་མཐོ་སློབ་ལ་ཡོད་པའི་སྐབས་ལ་ནས་བྱས་ནས་ངས་གཏམ་བཤད་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་གཏམ་བཤད་དེ་འདྲའི་ནང་ལོགས་ལ་ང་རང་ལ་ཡིན་པ་ཡིན་ན་ཡང་བྱ་དགའ་གསོལ་རས་འདྲ་བ་དེ་འདྲ་མང་པོ་ཐོབ་མྱོང་ཡོད། ཡིན་པ་ཡིན་ནའང་ད་ང་གཏམ་བཤད་ཀྱི་ཆེད་དུ་འདི་འདྲའི་འགྲེལ་བཤད། གཏམ་བཤད་རང་གི་ཆེད་དུ་འགྲེལ་བཤད་བྱས་ཐེངས་དང་པོ་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ད་འདི་ད་ལྟ་ང་སྦེང་ལོར་གནམ་ཐང་ལ་ཡོད་རེད། ཨ་ནི་སྦེང་ལོར་གནམ་ཐང་ནས་ཧེ་དར་བཱད་དུ་བྱས། ཧེ་དར་བཱད་ནས་ཕར་ཝ་རོ་ཌ་ལ་བྱས་ནས་ཨ་ནི་ད་ལྟ་ཕར་འགྲོ། ཨ་ནི་དགོང་དག་ཆུ་ཚོད་5་པ་ལ། ནས་ད་སོ་སོ་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་གཏམ་བཤད་བྱས་དང་སྐད་ཆ་བཤད་དེ་འདྲ་ལ་སྟབས་བདེ་བོ་དང་ལས་སླ་བོ། ཨ་ནི་ཡང་གཏམ་བཤད་སྟབས་བདེ་བོ་ཐོག་ནས་ཅིག་ཕར་ཕྱོགས་ལ་གནད་དོན་ག་རེ་ཅིག་ངོ་སྤྲོད་བྱེད་དགོས་པ་ཡིན་པ་ཡིན་ན་ཡང་ཨ་ནི་ལས་སླ་བོ་ཐོག་ནས་ངོ་སྤྲོད་བྱེད་ཐུབ་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ནའང་ད་གཏམ་བཤད་རང་གི་ཆེད་དུ་ཨེ་འདྲ་བྱས་ནས་འགྲེལ་བཤད་བྱེད་ཡ་ཐེངས་དང་པོ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འགྲེལ་བཤད་དེ་ཡང་ད་གནམ་གྲུ་བརྗེ་པོ་ཁ་ཤས་འདྲ་བོ་ཅིག་བརྒྱབ་ཅིག་དེ་ཚོ་བྱས་ནས་དེ་ཡང་དུས་ཚོད་ཐུང་ཐུང་ནང་འདི་འདྲ་བྱས་ནས་འགྲོ་དགོས་ཡ་འདྲ་བོ་དང་ཚུར་ལོག་ཡ་དང་དེ་འདྲ་ཡིན་པ་ཡིན་ཙང་ཚོར་སྣང་དེ་དམིགས་བསལ་འདྲ་བོ་ཅིག་གང་ལྟར་སྤྲོ་སྣང་ལྡན་པ་འདྲ་བོ་ཅིག་རེད་ཤག་དེ་ནས་གཏམ་བཤད་གོ་སྒྲིག་གནང་མཁན་དེ་ཡིན་པ་ཡིན་ན་ད་ལྟ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་འདྲ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆེན་པོ་མཆོག་ད་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་བོད་མི་རིགས་ཀྱི་ཐོག་ལ་ཧང་སང་ཡག་གི་ད་བྱས་རྗེས་རླབས་ཆེན་བཞག་མྱོང་མཁན་གཅིག་དང་། དེ་ཡང་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གི་དམ་དྲག་དང་དྲག་གནོན་གྱི་འོག་ལ་ཡིན་པ་ཡིན་ན་ཁོང་གི་རླབས་ཆེན་གྱི་སྙིང་སྟོབས་བསྐྱེད་པའི་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གནས་བོད་མི་རིགས་ཀྱི་ཐོག་ལ་བླ་ན་མེད་པའི་བཀའ་དྲིན་ཆེན་པོ་ཅིག་ཡིན་པ་ཡིན་ཙང་། ཨ་ནི་ཁོང་སྐུ་གྲོངས་པའི་ཉིན་མོ་དེ་ལ་ད་བོད་ཀྱི་སྐད་ཡིག་གི་ཉིན་མོ་གཞོན་ནུ་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཐོག་ནས་ཨ་ནི་དེ་དང་འབྲེལ་ནས་ད་ད་ལྟ་གཏམ་བཤད་བྱེད་ཡག་གི་ལས་རིམ་དེ་གོ་སྒྲིག་བྱས་ཏེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ང་རང་ལ་མཚོན་པ་ཡིན་ན་དངོས་གནས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གནས་བོད་མི་རིགས་ཐོག་ལ་ཧང་སང་ཡག་གི་ད་བྱས་རྗེས་ཆེན་པོ་བཀའ་དྲིན་ཆེན་པོ་དེ་འདྲ་གི་མི་སྣ་ཅིག་ཡིན་པ་ཡིན་ཙང་། ཨ་ནི་ང་ཚོས་ཁོང་ལ་རྗེས་དྲན་ཞུ་ཡ་དང་རྗེས་དྲན་ཞུ་སྟངས་དེ་ཡང་དངོས་གནས་དོན་དང་མཐུན་པ་ཧ་ཅང་ཡག་པོ་ཅིག་བྱུང་ཤག་བསམ་བསམ་ཅིག་དེ་འདྲ་ཅིག་དྲན་གྱི་འདུག་ཨོ་ད་ཧེ་དར་བཱད་གནམ་ཐང་ལ་འབྱོར་སོང་། ད་འདི་ལ་ཆུ་ཚོད་2་ཙམ་ཅིག་བསྡད་དགོས་འདུག་ཨོ་རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། ཧེ་དར་བཱད་གནམ་ཐང་ནས་ཝ་རོ་ཌ་ལ་འགྲོ་བཞིན་པ་ཡིན། རྐུབ་བཀྱག་30་ཨེ་རེད་ཤག་ད། མ་རེད་ཤག་ད་ཧེ་དར་བཱད་གནམ་ཐང་ནས་ཝ་རོ་ཌ་གནམ་ཐང་ལ་འགྲོ་བཞིན་པ་ཡིན། ད་གནམ་གྲུ་གང་ལ་གང་འཚམ་དམའ་བོ་ཆགས་སོང་། ད་ས་ཐོག་གི་རི་བོ་ཐག་ཉེ་བོ་མཐོང་གི་འདུག་བ། རི་རྫིག་པོ་ཞེ་པོ་ཅིག་འདུག་ད། རི་དེ་ཧང་སང་ཡང་རྫིག་པོ་ཅིག་འདུག་ཡག་པོ་ཞིག་ད། ཝ་རོ་ཌ་གྲོང་ཁྱེར་རྫིག་པོ་འདུག་ཝ་རོ་ཌ་གྲོང་ཁྱེར་གྱི་མཐའ་རུ་རེད་ཤག་རྫིག་པོ་འདུག་ གནམ་ཐང་ལ་སླེབས་སོང་། ད་གནམ་ཐང་གི་ཕྱི་ལོགས་སླེབས་ཚར་ཡིན། ད་མར་ཚུར་འགྲོ་བ་ཡིན་ན་ཨ་ནི་ང་ལེན་མཁན་ཕྲུ་གུ་ཞིག་ཡོང་གི་ཡོད་རེད། ཨོ་ཊོ་དང་ས་གནས་གཞོན་ནུའི་ཚོགས་གཙོ་དང་ཁོ་རོགས་པ་དེ་གཅིག་གཉིས་ཡོང་གི་ཡོད་ས་རེད། བདེ་ལེགས། ད་ཉིན་གུང་ཁ་ལག་ཤ་ཤ་བེད་མི། པཎ་ཆེན་རིན་པོ་ཆེ་ཡར་གཟིམ་ཤག་ལ་ཡར་ཕེབས། ཨ་ནི་དགོང་མོ་གཟིམ། གཟིམ་ཁུག་ནས་ཕྱི་ཉིན་མ་ད། ཨ་ནི་གཟིམ། ད་སྔ་པོ་ནམ་རྒྱུན་ཡིན་ན་ཁོང་རང་ཡར་སྔ་པོ་ཡོང་ཞལ་ཐང་གསུང་ཡ་ད་དེ་འདྲས་གནང་གི་ཡོད་རེད། སྒོམ་རྒྱག་ཡ་ད་དེ་འདྲས་དེ་གནང་གི་ཡོད་མ་རེད་ད། ད་མེད་དུས་ཞབས་ཞུ་བ་དུས་སུ་འགྲོ་དུས་པཎ་ཆེན་རིན་པོ་ཆེ་བྱོན་བཞག་ཚར་རེད། དེ་འདྲས་ཀྱི་གློ་བུར་ཅིག་ལ་བྱོན་བཞག་པ་རེད། དེ་འདྲས་ཡིན་པ་ཡིན་ཙང་གཞུག་ལ་ད། ག་རེ་ལབ་དགོས་རེད་ཟེར་ན་པཎ་ཆེན་རིན་པོ་ཆེའི་སྐུ་མདོག་དེ་ཚོ་ཡང་ཏོག་ཙམ་ནག་པོ་ཆགས་ཡོད་པ། ཨ་ནི་སྐུ་བྱོན་བཞག་ཚར་རྗེས་ལ་ཆང་གི་ཁྲག་དང་དེ་འདྲས་དོན་ཡོད་པ། དེ་འདྲའི་གནས་ཚུལ་མང་པོ་བཤད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་གྱི་ཁོང་སྐུ་གཤེགས་སྟངས་དེ་ད་ག་སེ་གཤེགས་མ་ཡིན་པ། ད་དུག་དང་འབྲེལ་བ་ཡོད་པའི་གི་དོགས་གཞི་དེ་ཤུགས་ཆེན་པོ་ཡོད་བསྡད་ཡོད་རེད། དེ་ཁྱོད་རང་ཚོ་ངེས་པར་དུ་སེམས་ལ་ཉར་དགོས་ཡ་གི་གནས་ཚུལ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་ད་ཕྱི་ལོ་1988གི་ཟླ་བ་དང་པོའི་ཚེས་28ཞོགས་པ་ཐོ་རངས་ལ་ནི་ཁོང་སྐུ་གཞུང་དུ་གཤེགས་པ་རེད། སྐབས་དེ་དུས་ཁོང་དགུང་ལོ་ག་ཚོད་རེད་ཟེར་ན་དགུང་ལོ་51རེད། དེ་འདྲ་ཡིན་པ་ཡིན་ཙང་ད་དེའི་གི་ཐོག་ནས་ངས་ཁྱོད་རང་ཚོ་ལ་པཎ་ཆེན་རིན་པོ་ཆེ་ད་སྐུ་འཁྲུངས་པ་ནས་བྱས་ནས་སྐུ་མ་གཤེགས་ཀྱི་བར་དུ་སྤྱི་ཡོངས་ཀྱི་མཛད་རིམ་དང་། ཨ་ནི་ལོ་ཚིགས་ག་རེ་ག་རེ་ལ་པཎ་ཆེན་རིན་པོ་ཆེ་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་མེད། ཨ་ནི་དེའི་སྐོར་དེ་ངས་དེ་གི་ངོ་སྤྲོད་ཞུས་ཟིན་པ་འདྲ་བོ་ཅིག་ཡིན། ད་དེ་ནི་ངེད་ཀྱི་འདིའི་ནང་ནས་གཙོ་བོ་གནད་དོན་གཙོ་བོ་ཅིག་ད་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་གི་ཐོག་ལ་ད་ཤུགས་ཞེ་པོ་ཅིག་བསྐྱོན་གནང་ཡོད་རེད། བོད་ཀྱི་སྐད་ཡིག་ཐོག་ལ་ཤུགས་བསྐྱོན་ཟེར་དུས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡོང་ཡ། དར་སྤེལ་ཡོང་ཡ། རྒྱུན་འཛིན་ཡོང་ཡ། བོད་ཀྱི་སྐད་ཡིག་ཉམས་མ་འགྲོ་བ། རྒྱ་ནག་གཞུང་གི་སྲིད་ཇུས་དེ་ག་རེ་ཟེར་ན་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཡ། བོད་པ་ཚོ་ཚང་མ་ནི་རྒྱ་མིའི་སྐད་ཡིག་བེད་སྤྱོད་གཏོང་མཁན་ཅིག་དང་རྒྱ་སྐད་རྒྱ་ཡིག་སྦྱང་མཁན་ཅིག་རྒྱ་སྐད་རྒྱ་ཡིག་བཀོལ་སྤྱོད་བྱེད་མཁན་དེ་འདྲ་ཅིག་བཟོ་ཡ་གི་འཆར་གཞི་རེད་བ། དེ་འདྲ་ཡིན་པ་ཡིན་ཙང་པཎ་ཆེན་རིན་པོ་ཆེ་ད་དེ་ལ་ཁ་གཏད་གནང་བྱས། ཨ་ནི་ང་ཚོ་བོད་པ་བོད་མི་རིགས་གསོན་གནས་ཆེད་བོད་མི་རིགས། ང་ཚོ་བོད་མི་རིགས་བོད་མི་རིགས་རང་གི་ངོ་བོ་ལ་གནས་དགོས་པ་ཡིན་ན། ཡོད་ན་མེད་ན་གཅིག་དེ་ང་ཚོ་སྐད་ཡིག་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྐད་ཡིག་སྲུང་སྐྱོབ་ཡོང་ཡག་ཆེད་དུ་ད་པཎ་ཆེན་རིན་པོ་ཆེས་ཕྱག་ལས་གལ་ཆེ་ཤོས་དང་གཙོ་བོ་ཅིག་དེ་གནང་ཡོད་རེད། དེ་ཡིན་པ་ཡིན་ཙང་ད་འདི་ནི་ང་ཚོས་བསླབ་བྱ་ཟེར་ན་རེད། ང་ཚོས་ཧ་གོ་དགོས་ཡ་ཟེར་ན་རེད། ང་ཚོས་ཀྱི་ཉམས་ལེན་བྱེད་དགོས་ཡ་ཟེར་ན་རེད། ང་ཚོས་སེམས་པའི་ནང་ལ་ཉར་དགོས་ཡ་དེ་ག་རེ་ཟེར་ན། ང་ཚོ་བོད་མི་རིགས་ལ་དེ་འདྲའི་གི་བཀའ་དྲིན་ཆེན་པོ། དེ་འདྲའི་གི་ཐུགས་རྗེ་བྱིན་རླབས་ཆེན་པོ། ང་ཚོའི་ཐོག་ང་ཚོའི་ཆེད་དུ་དེ་འདྲའི་གི་སྐུ་ལས་ཆེན་པོ་བསྐྱོན་གནང་མཁན། མཐའ་མ་ཁོང་གི་སྐུ་སྲོག་ཡིན་པ་ཡིན་ན་ང་ཚོའི་ཆེད་དུ་ཤོར་སོང་མཁན་གྱི། ད་ང་ཚོ་བོད་ཀྱི་བླ་མ་དང་པོ་དེ་རྩ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་བྱས། གཉིས་པ་དེ་པཎ་ཆེན་རིན་པོ་ཆེ་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་བླ་མ་རྩ་ཆེན་པོ་དེ་ང་ཚོ་ལ་བརྡ་ལན་ཡང་ན་ཤུལ་བཞག་ཁོང་ག་རེ་གནང་ཟེར་ན། ང་ཚོ་བོད་ཀྱི་སྐད་ཡིག་རྒྱུན་འཛིན་བྱེད་ཤོག་སྲུང་སྐྱོབ་བྱེད་ཤོག་དེ་ཉམས་གཅིག་མ་བཞག་ཟེར་ཡ་གི་ད་ཁོང་གི་ཕྱག་ལས་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད་ད། པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་ཐོག་ལ་བཀའ་སློབ་གནང་བཞག་ཡ་བཀའ་སློབ་དཔེ་མང་པོ་ཡོད་རེད། ད་དེ་གི་ནང་ལོགས་ནས་བཀའ་སློབ་སྐད་གྲགས་ཆེ་ཡ་ཅིག་ག་རེ་ཟེར་ན། ཨ་ནི་ཁྱོད་རང་གི་བོད་ཆས་མ་གོན་ན་ཆོག་གི་རེད། བོད་ཆས། ཁྱོད་རང་གི་བོད་སྐད་མ་ཤེས་ན་ཡང་ཆོག་གི་རེད། ཁྱོད་རང་གི་ཤ་དང་རུས་པ་ཇི་ལྟར་བྱེད་ཀྱི་ཡིན་ཟེར་གྱི་བཀའ་གནང་བ་རེད། དེ་བྱེད་དུས་ང་ཚོ་བོད་པ། ང་ཚོའི་ཤ་ཁྲག་རུས་གསུམ་ཚང་མ་བོད་པ་རེད་བ། བོད་ནས་བྱུང་གི་བོད་གངས་ཅན་པའི་ཤ་ཁྲག་རུས་གསུམ་ཅིག་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་མ་ཤི་བར་དུ་འགྱུར་བ་གཏོང་ཡ་ཡོད་མ་རེད། མེད་པ་ཡིན་ཙང་ཁྱོད་ཤ་ཁྲག་རུས་གསུམ་དེ་འགྱུར་བ་གཏོང་རྒྱུ་མེད་པ། བོད་པ་ཡིན་པ་འགྱུར་བ་གཏོང་རྒྱུ་མེད་པ་ནང་བཞིན། ཨ་ནི་ཁྱོད་རང་གི་སྐད་དང་ཡི་གེ་དེ་ཡང་ཁྱོད་རང་གི་བདག་པོ་རྒྱག་དགོས་རེད་གསུང་ཡ་གི་ད་དོན་དག་གཙོ་བོ་དེ་རེད། དེ་ཡིན་པ་ཡིན་ཙང་པཎ་ཆེན་རིན་པོ་ཆེ་བོད་ཀྱི་ས་ཁུལ་དེ་འདྲ་ལ་ཕེབས་ཡོང་བའི་སྐབས་ལ། ད་ས་ཁུལ་དེའི་བོད་པ་དེ་ཚོ་གི་ཅིག་མིང་དེ་ཚོ་སྔས་མ་ཡིན་ན་ད་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་བྱས་ནས། དཔེར་ན་ང་ཚོ་སྤྱིར་བཏང་བོད་པ་མིང་ལ་བློ་བཟང་བཀྲ་ཤིས་ཚེ་རིང་། ད་ང་ཚོ་བོད་པ་མིང་ཡོད་རེད་བ། དེ་འདྲ་མ་བཏགས་པ་བྱས་ནས་ཁ་ཤས་ཁ་ཤས་རྒྱ་མིའི་མིང་བཏགས་ཡ། ད་ག་ནང་བཞིན་བོད་པ་ཚོ་རྒྱ་མིའི་དུག་ལོག་གོན་ཡ། དེ་འདྲ་བྱེད་དུས་པཎ་ཆེན་རིན་པོ་ཆེ་ས་ཆ་དེ་ལ་ཕེབས་འོང་ན་ཁ་ཐུག་ཁོ་རང་བཀའ་བཀྱོན་གནང་གི་ཡོད་རེད་ད། ཁྱོད་རང་ཚོ་བོད་ཆས་མ་གོན། བོད་སྐད་མ་ཤེས་ན་ང་ཚོ་རྩ་ནས་ཡོང་མི་དགོས་ཟེར། ཨ་ནི་ཁྱོད་རང་ཚོ་བོད་པ་གི་ད་བོད་པ་གི་ལས་བྱེད་ད་ཅིག་འགོ་ཁྲིད་མཁན་དེ་འདྲ་གི་དེ་བྱེད་དགོས་རེད། དེ་ཅིག་ཁྱོད་རང་ཚོ་བོད་པའི་ལས་བྱེད་མ་རེད་ཟེར། ཁྱོད་རང་ཚོ་མི་རིགས་ས་གནས་རང་སྐྱོང་གི་ལས་བྱེད་ཡིན་པ་ཡིན་ཙང་མི་རིགས་ས་གནས་རང་སྐྱོང་ལ་སོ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 ་གི་མི་རིགས་ཀྱི་ཁྱད་ཆོས་ཚང་བ་ཅིག་དང་སོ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 ་གི་ཁྱད་ཆོས་འབུར་དུ་ཐོན་པ་ཅིག་དགོས་ཀྱི་ཡོད་རེད། དེ་ཁྱོད་ཚོ་ལ་མི་འདུག་གསུངས་ནས་བཀའ་བཀྱོན་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་པཎ་ཆེན་རིན་པོ་ཆེ་ས་ཆ་ག་བ་ལ་ཕེབས་སོང་བ་ཡིན་ན་བོད་སྐད་བོད་ཡིག་ཡག་པོ་མེད་པ་དང་ཉམས་ཆག་ཤོར་ཡོད་པ་དང་བོད་ཀྱི་ཆོས་ལུགས་དང་དེ་ཚོ་ཡག་པོ་ཅིག་བེད་སྤྱོད་གཏོང་མེད་པ་གོན་མེད་པ་དེ་འདྲའི་ཁོང་གིས་མཐོང་བ་ཡིན་ན་གང་ལྟར་བཀའ་བཀྱོན་གནང་གི་ཡོད་རེད་ད། དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་པཎ་ཆེན་རིན་པོ་ཆེ་གིས་དེ་འདྲ་ཅིག་ག་རེ་ཅིག་གནང་གི་ཡོད་རེད་ཟེར་ན། ང་ཚོ་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་དེ་བདག་པོ་རྒྱག་དགོས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གཟིགས་ནས་ནི་པཎ་ཆེན་རིན་པོ་ཆེས་བཀའ་བཀྱོན་གནང་གི་ཡོད་རེད་བ། སྤྱིར་བཏང་ང་ཚོ་དཔེར་ན་ཕ་མ་གཅིག་གིས་ང་ཚོ་ལ་བཀའ་བཀྱོན་གནང་ན་དེ་ཚེ་གནས་ཚུལ་ཛ་དྲག་པོ་ཅིག་མ་སླེབས་ན་དོན་དག་ཆུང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 ་ལ་ཕ་མས་ང་ཚོ་ལ་བཀའ་བཀྱོན་གནང་གི་མ་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་གིས་དེ་གི་གནས་ཚུལ་དེ་ཛ་དྲག་པོ་ཡིན་པ་མཁྱེན་པའི་ཐོག་ནས་ང་ཚོ་ལ་བཀའ་བཀྱོན་གནང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ང་ཚོ་ལ་ད་ ད་ང་ཚོ་བཙན་བྱོལ་ལ་ཡོང་མཁན་ཚོ་ལ་ང་ཚོ་ལ་འགན་ག་རེ་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ད་གཞུང་དུ་གཤེགས་ཚར་བ་རེད། ཁོང་གིས་ང་ཚོའི་ཆེད་དུ་སྐུ་ལས་དེ་འདྲའི་རྒྱ་ཆེན་པོ་ཅིག་བསྐྱོན་གནང་ཡོད་རེད། ད་ང་ཚོ་ལ་ལས་འགན་ག་རེ་ཡོད་རེད་ཟེར་ན། ང་ཚོ་པཎ་ཆེན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་གྱི། ཨ་ནི་ང་ཚོས་སོ་སོའི་སྐད་ཡིག་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། ཁྱོད་རང་ཚོ་སློབ་ཕྲུག་ད་ལྟ་འདི་ལ་བཞུགས་མཁན་ཡིན་པ་ཡིན་ནའང་། མ་འོངས་པ་ན་ཁྱོད་རང་ཚོ་བོད་པ་ཕན་ཚུན་སུ་ཐུག་པའི་སྐབས་ལ་ཡིན་པ་ཡིན་ནའང་བོད་སྐད་བཤད་ཡ། ཨ་ནི་ཕན་ཚུན་གཅིག་གཅིག་ལ་ང་ཚོས་འཕྲིན་ཐུང་དེ་འདྲ་དང་མེ་སེན་ཇར་ཟེར་ན་རེད། གང་ལྟར་ཡི་གེ་དེ་འདྲ་བསྐུར་བའི་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོས་བོད་ཡིག་བསྐུར་ཡ། ད་ནང་བཞིན་ཁྱོད་རང་ཚོའི་ངོ་དེབ་ཨིན་སི་ཊ་གྷ་རམ་ད་ག་རེ་ཡིན་པ་ཡིན་ན། སོ་སོའི་སྤྱི་ཚོགས་དྲ་རྒྱ་ག་རེ་ཅིག་བེད་སྤྱོད་གཏོང་གི་ཡོད་པ་ན་མིང་བོད་ཡིག་བྲིས་ཡ་དཔེ་གལ་ཆེན་པོ་རེད། དེ་ཚོ་ང་ཚོ་ཁ་ཤས་དབྱིན་ཇི་ནས་ཀོ་རི་ཡའི་ཡི་གེ་དེ་འདྲ་བྲིས་ཀྱི་འདུག་བ། ཀོ་རི་ཡའི་ཡི་གེ་དེ་ང་ཚོ་སོ་སོའི་ཡི་གེ་མ་རེད་བ་ཡ། ང་ཚོ་སོ་སོའི་ཡི་གེ་བྲི་དགོས་ན་སོ་སོའི་དངོས་གནས་བོད་ཡིག་བྲིས་ད་དབྱིངས་དཔེ་ཚ་བོ་འདུག་བ། དེ་ཚོ་བུ་མོ་མང་པོ་བུ་དང་བུ་མོ་ལོ་ཆུང་ཆུང་མང་པོ་ཅིག་དབྱིན་ཇི་ནས་སོ་སོའི་བོད་ཡིག་བྲི་གི་འདུག་བ། དཔེ་ཡག་པོ་རེད་ད་དེ། དངོས་གནས་རེད་ད། ང་ཚོའི་ངོ་བོ་མཚོན་ཐུབ་ཡ། མི་རིགས་གཞན་པ་ཅིག་ལ་ང་ཚོས་དང་པོ་མཚོན་ཐུབ་ཡ་བསྟན་ཐུབ་ཡ་དེ་ག་རེ་ཟེར་ན་སོ་སོའི་སྐད་ཡིག་དེ་རེད། ང་ཚོས་ཁ་ནས་བོད་སྐད་བཤད་ཡ། ཨ་ནི་ང་ཚོས་ལག་ལེན་གྱི་ཐོག་ལ་བོད་ཡིག་བཀོལ་སྤྱོད་བྱེད་ཡ། ཨ་ནི་དཔེར་ན་མ་འོངས་པ་ན་ཁྱོད་རང་ཚོ་ཟ་ཁང་ཚོང་ཁང་མགྲོན་ཁང་། ཨ་ནི་སོ་སོའི་དཔེར་ན་ཅིག་སྐྲ་བཟོ་བཅོས་བྱེད་ས། ཨ་ནི་ཅིག་སེན་མོ་རྩི་གཏོང་ས། ད་ག་རེ་འདྲ་བོ་ཅིག་ཁྱོད་རང་བཟུང་བ་ཡིན་ན་ཡིན་གཅིག་མིན་གཅིག་ཁྱོད་རང་སྒོ་བྱང་གི་ཐོག་ལ་བོད་ཡིག་བྲི་དགོས་རེད། དེ་པཎ་ཆེན་རིན་པོ་ཆེས་བཀའ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་གི་ཐོག་ལ་བཀའ་སློབ་ཞེ་པོ་གནང་ཡོད་རེད། དེ་གི་ཐོག་ལ་སྒོ་བྱང་དང་དེ་འདྲའི་ཐོག་ལ་བོད་ཡིག་བྲི་དགོས་ཡ་དེ། དཔེ་རྩ་ཆེན་པོ་རེད། དེ་ང་ཚོའི་སེམས་ནང་ལ་ངེས་པར་དུ་ཉར་དགོས་རེད། ང་ཚོ་དབྱིན་ཇི་མ་རེད། ང་ཚོ་དབྱིན་ཇིའི་སྐད་ཡིག་གིས་ང་ཚོའི་མཚམས་མཚོན་ཐུབ་ཀྱི་མ་རེད། རྒྱ་གར་གྱི་ཧིན་དི་གི་སྐད་ཡིག་གིས་ང་ཚོ་མཚོན་ཐུབ་ཀྱི་མ་རེད། དེ་ནང་བཞིན་རྒྱ་མིའི་སྐད་ཡིག་དང་ཅིག་ཧྥ་རན་སི་སྐད་ཡིག་ག་རེ་ཡིན་པ་ཡིན་ནའང་ང་ཚོ་བོད་པའི་ངོ་བོ་རྩ་ནས་མཚོན་ཐུབ་ཀྱི་མ་རེད། ང་ཚོའི་ངོ་བོ་མཚོན་ཐུབ་མཁན་གྱི་ཡི་གེ་དེ་ང་ཚོའི་སྐད་ཡིག་དེ་རེད། དེ་བྱེད་ཙམ་པ་ལ་ངེས་པར་དུ་སོ་སོ་གི་བོད་སྐད་བཤད་ཡ། བོད་ཡིག་བྲི་ཡ་དཔེ་གལ་ཆེན་པོ་རེད། ཁྱོད་རང་ཚོས་བོད་ཡིག་བྲིས་པའི་སྐབས་ལ་བོད་ཡིག་གི་ནང་ལོགས་ལ་ཏོག་ཙམ་དག་མི་དག་དང་ཅིག་ག་ལབ་དགོས་རེད། ད་ཅིག་ང་ཚོས་དག་ཆ་ཏག་ཏག་མེད་པ་འདྲ་བོ་དེ་འདྲ་ག་རེ་བྱུང་བ་ཡིན་ན་དེ་གནད་འགག་ག་གེ་ཞིག་ཡོད་མ་རེད། དང་ཤོས་ཁྱོད་རང་གི་ནོར་བ་ཡིན་ན་རེད། དཀའ་ངལ་ག་རེ་ཅིག་འཕྲད་པ་ཡིན་ན་ཡིན་གཅིག་མིན་གཅིག་བོད་ཡིག་བྲི་དགོས་དཔེ་གལ་ཆེན་པོ་རེད། ད་འདི་དང་འབྲེལ་བའི་ཐོག་ནས་ངས་ཁྱོད་རང་ཚོ་ལ་བོད་ནང་གི་ད་ལྟའི་སྐད་ཡིག་གི་གནས་སྟངས་ཏོག་ཙམ་ཅིག་བཤད་པ་ཡིན་ན། ད་ལྟ་རྒྱ་ནག་གཞུང་ག་རེ་བྱེད་དགོས་རེད་ཟེར་ན། བཅའ་སྡོད་སློབ་གྲྭ་ཟེར་ཡ་ཅིག་བཙུགས་ཡོད་རེད། བཅའ་སྡོད་སློབ་གྲྭ། བཅའ་སྡོད་སློབ་གྲྭ་ཟེར་ན་ད་ག་རེ་ལབ་ན། སྤུ་གུ་ཆུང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 ་ད་ལོ་3 4 5 6 7 8 དེ་འདྲ་ཡིན་མཁན་ཚང་མ་དེ་ནང་ལ་བླུགས་བཞག་དགོས་རེད། ད་ཁོ་ཚོ་དེ་ནང་ལ་བླུགས། ཕ་མ་ལ་ཐུག་མ་བཅུག་ཕ་གིའི་ནང་ལ་རྒྱ་ཡིག་རྒྱ་སྐད་རང་བསླབ། ལོ་1གི་ནང་ལ་སྤུ་གུ་དེ་ཚོ་ཕ་མ་ལ་ཐུག་ཡ་ཉི་མ་གཅིག་མ་གཏོགས་དུས་ཚོད་ཡོད་མ་རེད། ལོ་1གི་ནང་ལ་སྤུ་གུ་ལོ་5 6 7ཡིན་མཁན་དེ་ཚོ་ཕ་མ་ལ་ཐུག་ཡ་ཉི་མ་གཅིག་མ་གཏོགས་མེད་ན་ད་ག་འདྲ་འདྲ་བོ་རེད་ད་དེ། ཕལ་ཆེར་བཙོན་ཁང་བཟོ་འདྲ་བོ་ཅིག་རེད་ད། དེ་འདྲའི་གི་ཀླད་པ་བཀྲུ་ཡ་གི་ལས་ཀ་ཤུགས་ཆེན་པོ་ཅིག་སྤེལ་དགོས་རེད། དེ་གི་ནང་ལོགས་ལ་ང་ཚོ་བོད་པའི་སྤུ་གུ་ག་ཚོད་ཡོད་རེད་ཟེར་ན། བོད་པའི་སྤུ་གུ་ས་ཡ་1ལྷག་ཡོད་རེད། དེ་འདྲའི་གི་ཛ་དྲག་གི་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་བསམ་བློ་ཅིག་གཏོང་ན་ང་ཚོའི་སྐད་ཡིག་སོ་སོ་གི་བདག་པོ་རྒྱག་ཡ་ལ་ག་ཚོད་གལ་ཆེན་པོ་ཆགས་ཤག་ད། ང་ཚོ་ཕྱི་ལོགས་ལ་ང་ཚོ་སོ་སོ་སྐད་ཡིག་ང་ཚོ་བདག་པོ་མ་བརྒྱབ་ན་མ་གཏོགས་ཁྱོད་སོ་སོ་སྐད་ཡིག་སོ་སོ་བདག་པོ་བརྒྱབ་ཆོག་གི་མ་རེད་ཟེར་ནས་ང་ཚོ་ལ་བཤད་ཡོང་མཁན་སུ་གཅིག་མི་འདུག་བ། ཡིན་ནའང་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་བོད་པའི་སློབ་ཕྲུག་འདི་འདྲ་དཔེར་ན་ཁྱོད་ཚོ་སློབ་ཕྲུག་ཕན་ཚུན་འཛོམས་པའི་སྐབས་ལ་ཁྱོད་ཚོ་གཅིག་གཅིག་བོད་སྐད་བཤད་པ་ཡིན་ན་དགེ་རྒན་རྫོགས་སྐོར་ད། དེ་བརྙན་ཐུང་ན་ནིང་ཁྱོད་ཚོ་མཐོང་སོང་བ། བརྙན་ཐུང་མང་པོ་ཡོད་རེད། སྤུ་གུ་གཅིག་ཡར་ལངས་རྫོགས་འདུག་བ། སྲང་ལམ་གཅིག་དཀྱིལ་མ་ལ་རྫོགས་འདུག་བ། ཁོ་ག་རེ་བྱས་རྫོགས་ལབ་དུས་ཁོ་བོད་སྐད་རྒྱག་རེད། བོད་པ་ཕན་ཚུན་བོད་སྐད་རྒྱག་པའི་རྒྱུ་མཚན་ལ་བལྟས་ཀྱི་དགེ་རྒན་རྫོགས་བ། ང་ཚོའི་སྐད་ཡིག་གི་གནས་སྟངས་དེ་འདྲ་གི་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་ད། ཁ་སང་ཉེ་ཆར་རང་ད་ལྟ་བོད་ནང་ནས་གཅིག་བྱས་ན་ཁྱོད་རང་ཚོ་དེ་གི་བརྙན་ཐུང་མཐོང་ཡོད་ཀྱི་རེད། བསམ་གཏན་ལྷ་མོ་ལབ་མཁན་བུ་མོ་ཆུང་ཆུང་ཅིག་མོ་རང་ཕལ་ཆེར་ལོ་21 22དེ་འདྲ་ཅིག་རེད། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དེ་ཉམས་ཆག་ཞེ་པོ་ཅིག་འགྲོ་གི་འདུག་ལབ་ནས་མོ་རང་མིག་ཆུ་གཏོང་གི་གཏོང་གི་སྐད་ཆ་བཤད་སོང་བ། དེ་ད་ལྟ་བོད་ནང་ལ་ད་སྐད་གྲགས་ཞེ་པོ་ཅིག་འགྲོ་རེད། ད་ལྟ་མོ་གི་པར་ཨ་ནི་ང་ཚོས་ད་འོག་འཇུག་དང་ཅིག་འདི་འདྲའི་ཐོག་ལ་པར་བྲིས་ཡ། ད་ག་ནང་བཞིན་མོ་ལ་སྙན་ངག་བྲིས་ཡ། ད་ག་ནང་བཞིན་མོ་རི་མོ་བྲིས་ཡ། ད་ག་ནང་བཞིན་མོ་ལ་གཞས་དང་དེ་འདྲའི་ཐོག་ནས་མོ་ལ་བསྟོད་པ་བྱས་ཡ་དེ་འདྲ་ཞེ་པོ་བྱུང་རེད། གང་ལྟར་བུ་མོ་དེ་གི་སྐད་ཆ་རྡོག་རྡོག་ག་རེ་བཤད་ཟེར་ན། ང་ཚོའི་བོད་ཀྱི་སྐད་ཡིག་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་གི་འདུག་ཨ་ནི་དེ་ང་ཚོ་འགྲིག་གི་མི་འདུག་ཟེར་ནས་མིག་ཆུ་གཏོང་བ་རེད། མོ་གི་དེ་ག་རེ་བྱས་ནས་གཏོང་རེད་ཟེར་ན། རྒྱ་ནག་གཞུང་གིས་ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ། ཨ་ནི་བོད་སྐད་བོད་ཡིག་བེད་སྤྱོད་གཏོང་མི་ཆོག་པ། ད་ག་ནང་བཞིན་སློབ་གྲྭ་གི་ནང་ལོགས་ལ་ཁྱོད་རང་བོད་ཡིག་ག་ཚད་ཡག་པོ་ཤེས་ན་བརྒྱ་ཆ་ཡོད་མ་རེད་ད་ཁྱོད་རང་ལ། སྤྱིར་བཏང་ང་ཚོ་སློབ་ཚན་གཅིག་ལ་ཡག་པོ་ཤེས་པ་ཡིན་ན་ཡིག་ཚད་གཏོང་བ་ཡིན་ན་དེ་ལ་བརྒྱ་ཆ་རག་གི་རེད་བ། ད་བོད་ཡིག་ལ་བརྒྱ་ཆ་མ་རག་མཁན་བཟོས་ཀྱི་རེད་ད། དེ་ལས་ད་གཏམ་བཤད་ཚར་ནས་ད་ཝ་རུ་ཌ་གནམ་ཐང་ནས་ད་གོ་བ་གནམ་ཐང་ལ་འགྲོ་འགྲོ་བྱེད་བསྡད་ཀྱི་ཡོད། ད་བོད་ཀྱི་སློབ་ཕྲུག་དེ་ཚོ་ཐུག་ཨ་ནི་ཁོ་ཚོ་དང་མཉམ་དུ་ང་ཚོ་སྐད་ཆ་འདྲ་བོ་བཤད། ཨ་ནི་ལྷོད་ལྷོད་བྱས་ནས་སྐྱིད་པོ་བྱུང་སོང་། ཨ་ནི་ཁོ་ཚོ་གི་མཐོ་སློབ་ཡོད་ས་དེ་ཡིན་ཡང་དུ་བ་འཆམ་བཞག་ས་དེ་ཞེ་པོ་ཞེ་པོ་བྱེད་མི་འདུག་ ཡིན་ན་ང་ཚོ་ཇ་འདྲ་འཐུང་ག་འགྲོ། ཁ་ལག་འདྲ་ཟ། སྐད་ཆ་འདྲ་བཤད། འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སློབ་ཕྲུག་ཚང་མ་ཐུགས་རྗེ་ཆེ། ད་གོ་བ་གནམ་ཐང་ལ་འབྱོར་སོང་། གོ་བ་གནམ་ཐང་། ད་རྒྱ་མཚོའི་ཁ་ལ་ཅིག་འགྲོ་ཡ་ཡིན། ཆུ་ཚོད་ཁ་ཤས་ཀྱི་སྟོང་པ་འདུག་ད། རྒྱ་མཚོའི་ཁ་ལ་ཅིག་འཁྱམ་འགྲོ་ཡ་ཡིན་ལ། གོ་བ་ཚ་བ་དགའ་རོ་འདུག་ད། གོ་བ་གནམ་ཐང་ཆུ་ལོག་སྐྱིད་པོ་འདུག་དེ། ཆུ་བསྡད་ས་འགྲོ་པས་སྙིང་རྗེ་མོ་བཟོས་ཤག་ད་རྒྱ་མཚོའི་ཁ་ལ་འགྲོ་བསྡད་ཀྱི་ཡོད། གནམ་ཐང་ནས་རྒྱ་མཚོའི་ཁ་བར་དུ་ཊེག་སི་ཕར་ཚུར་གཉིས་ཀ་ཕྱིན་ན་ནི་སྒོར་མོ་3000་ཙམ་ཤོར་གྱི་འདུག་ནི་དགོང་དག་ཆུ་ཚོད་7་པ་ལ་ཚུར་ཡོང་ཡོད། རྒྱ་མཚོའི་ཁ་ལ་ཆུ་ཚོད་ཁ་ཤས་ཅིག་བསྡད་ཆོག་གི་འདུག་ད། खातीर कळ्ळें न्हू, असो भायर एका कितें सांगता. མན་དར་བི་ཆི་ལ་སླེབས་སོང་ད། ད་རྒྱ་མཚོའི་ཁ་ལ་སྐྱིད་པོ་འདུག་བ། ད་ཉིན་གུང་ཁ་ལག་དེ་ཟ་ཚར་ཡིན། ད་རྒྱ་མཚོའི་འགྲམ་ནས་མཚོ་གཟིག་ཁ་ལག་ཅིག་ཟོས་ཡིན་པ། ད་ཕར་ཕྱོགས་ཚུར་ཕྱོགས་དེ་འདྲའི་རེད་ཤག་ད། མི་དེ་ཚོ་ལྷོད་ལྷོད་བྱས་ནས་བསྡད་ཤག་ད། སྐྱིད་པོ་བྱས་ནས། ད་གོ་བ་རྒྱ་མཚོའི་འགྲམ་ལ། དུས་ཚོད་ཡག་ཤོས་འདྲ་བོ་དེ་ད་ད་ལྟ་རེད་ཟེར་གྱི་འདུག་འདི་ལ་ཁ་ལག་དེ་ཚོ་ཡག་པོ་ཟ་ཡ་འདུག་ཟ་ཁང་འདི་ལ། འདི་གཡས་གཡོན་འདུག་བ་ལ་འདི་འདྲའི་རྩྭ་ཁང་བ་འདྲ་བོ་བཟོ་རྒྱུ་དཔེ་མང་པོ་འདུག་ད་ཁ་ལག་ཟ་ས་དང་བསྡད་ས་དང་ཚང་མ་ག་རེ་ཡིན་ན་ཚང་མ་འདུག་ད་འདི་བ་ལ་བསྡད་མཁན་མང་ཆེ་བ་དབྱིན་ཇི་དེ་འདྲ་རེད་ཤག་དབྱིན་ཇི་དཔེ་མང་པོ་འདུག་འདི་ལ། ད་ཕ་གིའི་རྩེད་མོ་རྩེ་ཤག་ད་རྒྱ་མཚོ་གི་རྦ་རླབས་དང་ཉི་མའི་འོད་ཅིག་ཡོད་ར། ད་དེ་ད་ལྟ་ལྟད་མོ་སྙིང་རྗེ་ཤོས་དེ་རེད་ཟེར་གི་འདུག་དུས་ཚོད་དེ་དཔེ་ཡག་པོ་ཆགས་ཤག་ད་ཁྱོད་ཚོས་ཡག་པོ་ལྟ་དར་བ། རྒྱ་མཚོའི་རྦ་རླབས་དང་ང་ཚོའི་མི་ཚེའི་ནང་ལོགས་ལ། ད་སྐྱིད་པོ་ཡིན་ན་རེད། སྡུག་བསྔལ་ཡིན་པ་ཡིན་ནའང་རེད། བྱ་བ་ཅིག་ཡིན་པ་ཡིན་ནའང་རེད། ཐམས་ཅད་གཅིག་མཇུག་གཉིས་མཐུད་བྱས་ནས་ལྡོག་ཡ་མེད་རྒྱུ་བྱས་ནས་ཡོང་གི་འདུག་བ། དེ་དང་རྒྱ་མཚོའི་རྦ་རླབས་ཀྱི་འགྲོ་སྟངས་དེ་དཔེ་ཡག་འདྲ་བོ་འདུག་བ། དེ་ཡིན་ཙང་འཇིག་རྟེན་གྱི་ཆོས་ཉིད་དང་ང་ཚོའི་མི་ཚེའི་གོ་རིམ་ཐམས་ཅད་ཕན་ཚུན་གཅིག་གཅིག་ལ་བསྟུན་ནས་གྲུབ་པ་ཡིན་པའི་བཟོ་འདྲ་ཅིག་མི་འདུག་པས། ཡ། ད་ང་ཚོ་ཕར་འགྲོ་ཚར་ཡིན། ད་ག་ལེ་ག་ལེ་ཕར་ལོག་འགྲོ་ཡིན། ད་མཚོ་ཁ་ལ་འགྲོ་ཚར་ཡིན། ད་གནམ་ཐང་ལ་ཕར་ལོག་འགྲོ་ཡིན། མཚོ་ཁ་དཔེ་སྐྱིད་པོ་འདུག།